ཡ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། དེ་རིང་ངས་འདི་ནས་མ་ཨ་ནི་འཛམ་གླིང་གི་ད་ས་བཀྲ་དང་འབྲེལ་བ་ཡོད་པ། གོ་ལའི་ས་བཀྲ་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། གནས་ཚུལ་ཁ་ཤས་ཅིག་ཞུ་ཐུབ་ན་བསམ་སོང་ར། འོ་འདི་ཞུ་ཡས་ཀྱི་ད་འབད་བརྩོན་འདྲ་བོ་དེ་བྱས་ཡིན། འདི་གང་ཡིན་ཟེར་ན་ཁ་སང་ངེད་ཀྱི་ད་ལྟ་འདི་ཡུ་ཊུབ་ཀྱི་ག་རེ་ཟེར་བ་རེད། མཆན་ཅིག་ནང་ལོགས་ལ་ཨ་ནི་ད་ལྟ་མི་གཅིག་གིས་འདི་འདྲ་ཅིག་འགྲེལ་བཤད་རྒྱག་རོགས་གྱིས་ཅེས་བྲིས་ཤག་དེ་འདྲ་ཞིག་འདུག་མཆན་དེ་འདི་ཟེར་ཡ་དེ་ནང་དེ། རྒན་ལགས་ཞུ་རྒྱུར་འཛམ་གླིང་ས་ཁྲའི་ནང་གི་གནས་སྟངས་སྐོར་ངོ་སྤྲོད་ཅིག་གནང་རོགས། ད་འདི་བ་ལ་ཨིན་ཇིའི་ཚིག་ལ་The World Map ལ་བྲིས་པ། འོ་ད་འདིའི་སྐོར་ལ་ཡ་བཤད་རོགས་གྱིས་ཅེས་ལབ་ཤག་འདི་འདྲ་ཡིན་དུས་ཨ་ནི་ངེད་ཀྱི་ད་འདི་སྙིང་རྗེ་ད་བཤད་ཡ་ལ་ཡ་འདོད་པ་ཞུ་ཡོད་དེ་ངས་ཅིག་ལ་ཡ་ཨ་ནི་ཅིག་ཐུགས་ཕན་ཅིག་གསོས་ན་བསམ་ནས་ངས་དེ་རིང་འདི་ནས་མ་ཅིག་ས་བཀྲ་དང་འབྲེལ་བ་ཡོད་པའི་གནས་ཚུལ་ཁ་ཤས་ཅིག་ཞུ་ཐུབ་ན་བསམ་སོང་ར། གང་ཡིན་ཟེར་ན་སྔོན་མ་ང་རང་དགོན་པ་ལ་བསྡད་བསྡད་དུས་ཨ་ནི་ཅིག་ཚན་རིག་དང་དེང་དུས་ཀྱི་ཤེས་ཡོན་དང་དེ་འདྲའི་སྦྱང་ཡག་གི་འདོད་པ་དེ་ཞེ་པོ་ཅིག་ཡོད། ཡིན་པ་ཡིན་ན་སྐབས་དེ་དུས་དགོན་པ་ནང་ལོགས་ལ་འདི་ཚོ་ད་ཕར་བཞག་ཨིན་ཇི་བསླབ་ཡག་གི་འཛིན་གྲྭ་འདི་ཚོ་སྐྱོ་པོ་ཞེ་དྲག་ཡོད་རེད། ཨ་ནི་ཅིག་སྐབས་དེ་དུས་སྔོན་མ་དེ་བ་ལ་པ་རུ་ཅིག་ལ་ཡ་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བའི་རྩ་བ་བོར་ནས་ཡལ་ག་མི་ཟིན་ཨ་ཟེར་ཡ་ཅིག་ད་ག་འདྲ། དགོན་སྡེ་ཁག་ལ་ཡ་ཅིག་ག་ལབ་དགོས་རེད། ཅིག་ཨིན་ཇི་དང་དེང་དུས་ཀྱི་ཤེས་ཡོན་སྦྱང་ཡ་ད་ཕར་བཞག་ཨ་ནི་ཅིག་སོ་སོའི་གི་རིག་གཞུང་ཡིན་ན་ཡང་ཨ་ནི་ཅིག་སྙན་ངག་དང་སྨན་གྱི་གཞུང་དང་འདི་ཚོ་སྦྱང་བ་ཡིན་ན་ཨ་ནི་ཅིག་ནང་པའི་གི་གཞུང་ལུགས་ཆེན་པོ་འདི་ཚོ་ལ་ཡ་ཐོས་བསམ་བྱེད་ཡ་ལ་ཡ་ཨ་ནི་སྐྱོན་རྒྱག་གི་རེད་ཟེར་བྱས་ནས་ཨ་ནི་འདི་བྱས་ནས་ཨ་ནི་འདི་ཚོ་སློབ་སྦྱོང་བྱེད་ཡ་ལ་ཡ་བཀག་སྡོམ་ཡོད་བསྡད་པ། འོ་ཡིན་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ཆུང་དུས་སྒང་ལ་སྦྱང་ཡ་ལ་འདོད་པ་ཡོད་ན་ཡང་དེ་ཙམ་གྱིས་སྦྱང་ཡ་གི་གོ་སྐབས་མེད་བསྡད་པ་འདྲ་ཞིག་རེད། ཨ་ནི་ང་རང་དོ་སྣང་ཡོད་པ་བྱས་ཨ་ནི་འདུག་འདུག་བྱས་ནས་ཕྱིས་སུ་ད་སོ་སོ་དེབ་ཀློག་ད་འདི་འདྲ་བྱས་ནས་ཏོག་ཤེས་པ་དེ་མ་ཅིག་ཞུས་ན་བསམ་སོང་ར། ད་དེ་རིང་ངས་འདི་ནས་མ་ས་བཀྲའི་སྐོར་ལ་ཞུ་ཡ་དེ་ཨ་ནི་ག་ལབ་རེད། ད་བེ་སིག་རང་རེད། ད་ཨིན་ཇི་གི་ཚིག་ལ་ཞུས་ན་བེ་སིག་བེ་སིག་ལབ་ན་དཔེ་ད་སྤྱི་བཏང་ཟེར་བ་རེད། ད་གཞི་རིམ་བཟོ་འདྲ་ཅིག་མ་གཏོགས་གཏིང་ཟབ་པོ་ཞེ་པོ་ཅིག་ཇོག་ར་ཕི་གི་སློབ་ཚན་ནང་བཞིན་གཏིང་ཟབ་པོ་ཞེ་པོ་ཅིག་ང་འགྲེལ་བཤད་རྒྱག་གི་མེད། ད་ཅིག་ག་ལབ་རེད། ད་ག་རེ་ཞུ་དགོས་རེད། ཅིག་ས་བཀྲའི་གི་གནས་ཚུལ་དང་འབྲེལ་བ་ཡོད་པའི་ཅིག་ལྟ་དུས་ཙམ་པ་ལ་རྗེས་མ་ཏག་ཏག་ཅིག་རྗེས་མ་ཏག་ཏག་ཅིག་ཅིག་ག་ལབ་དགོས་རེད། མགོ་མ་འཐོམ་ཡ་བཟོ་འདྲ་ཞིག་བྱ་ནམ་མཁའ་ལ་འཕུར་དུས་ཙམ་པ་ལ་ས་གཞི་ཧྲོབ་ཧྲོབ་ཅིག་མཐོང་གི་རེད་ཟེར་ཡ་ཅིག་ཡོད་ར། དེ་ནང་བཞིན་ང་ཚོ་མགོ་འཐོམ་བསྡད་ཡ་མ་ཡིན་པ་གནས་ཚུལ་ཧྲོབ་ཧྲོབ་ཅིག་ཤེས་ཡ་འདི་འདྲ་ཅིག་ངས་ཞུ་ཐུབ་ན་བསམ་པའི་རེ་བ་བྱེད་ཀྱི་ཡོད། ད་དང་པོ་འདི་ལ་ཁྱེད་རང་ཚོ་དེ་འཛམ་གླིང་ས་བཀྲ་འདི་ལ་གཟིགས་པ་ཡིན་ན། ད་འདི་དང་པོ་ངས་ཏོག་ཙམ་ཞུ་ཨ། ང་རང་གི་པར་འདི་ཆུང་རུ་བཏང་། འོ་དེར། ད་འདི་འཛམ་བུ་གླིང་གི་ས་བཀྲ་ཅིག་རེད་ད། ད་ས་བཀྲ་འདི་ནམ་རྒྱུན་ཁྱེད་རང་ཚོ་ག་རེ་བསམ་བཏང་བ་རེད། འཛམ་བུ་གླིང་སྒོར་སྒོར་བ་འདུག་བྱས་ནས། སྒོར་སྒོར་ཟེར་རེད། ད་ཟླུམ་པོ་ར་ཟླུམ་པོ། རྦད་སྒོར་སྒོར་ལབ་ན་འདི་འདྲའི་ཅིག་སྒོར་སྒོར་ལབ་ཀྱི་ཡོད་རེད། ཟླུམ་པོ་ལབ་ན་རྦད་དེ་རིལ་རིལ་རིལ་རྐྱང་ཅིག་བསམ་བཏང་གི་ཡོད་ར། ད་རིལ་རིལ་རྐྱང་འདི་ཟླུམ་པོ་དེ། ཟླུམ་པོ་ཡོད་ས་དེ་ནས་ཟུར་གཅིག་ལ་མ་ད་དཔེར་ན། འདི་འདྲའི་ཟུར་གཅིག་འདི་འདྲའི་ཟུར་ནས་གཅིག་ནས་མ་འདུག་ས་རེད། ཨ་ནི་ལེབ་ལེབ་བཟོས་ནས་ལྟ་བ་ཡིན་ན། ཨ་ནི་འཛམ་བུ་གླིང་ས་བཀྲ་དེ་འདི་འདྲའི་འདྲ་པོ་ཞིག་མཐོང་གི་ཡོད་ད། ཟུར་གཅིག་ནས་ཁ་ཐུག་མ་རེད། ཨ་ནི་འདུག་སེ་བྱས་ནས་མ་ལེབ་ལེབ་བཟོས་པ་ཡིན་ན། ཨ་ནི་འདུག་སེ་བྱས་ནས་ས་བཀྲ་དེ་མཐོང་སྟངས་དེ་འདི་འདྲའི་འདྲ་པོ་ཞིག་མཐོང་གི་ཡོད་ད། ད་འདི་ནམ་རྒྱུན་རེད་ས་གི་མཚམས་འདྲ་བོ་ཅིག་Pacific Ocean གི་མཚམས་ནས་མ་རེད། ཨ་ནི་འདུག་སེ་བྱས་ནས་མ་ལེབ་ལེབ་བཟོས་ནས་ད་ནམ་རྒྱུན་སློབ་གྲྭ་ཁག་ལ་སློབ་ཚན་ཁྲིད་དུས་ཙམ་པ་ལ་འདུག་སེ་བཟོས་པ། ད་འདི་ལེབ་ལེབ་ཀྱི་རྣམ་པ་འདྲ་བོ་ཅིག་ག་ལ་བསྟན་གྱི་ཡོད་རེད་ད། ཡིན་ནའི་དངོས་ཡོད་གནས་ཚུལ་འདུག་སེ་བྱས་ནས་རིལ་རིལ་རེད་བ། རྦད་ཁོ་རང་ཟླུམ་པོ་རེད་བ། ད་ཟླུམ་པོ་འདི་ནས་གཏུབ་ནས་འདི་འདྲ་བྱས་ཚུར་ལེབ་ལེབ་ཚུར་འདུག་སེ་བྱེད་དུས་ཙམ་པ་ལ་འདི་འདྲ་བྱས་ནས་ཕྱེ་བཞག་དུས་ད་ས་བཀྲ་འདི་གི་བཟོ་ལྟ་འདི་དེ་འདྲ་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་གི་ས་བཀྲ་འདི་ལ་ཧོབ་འདི་ག་ལ་འདུག་སེ་བལྟས་པ་ཡིན་ན་དོ་སྣང་བྱེད་དགོས་ཡ་ག་རེ་མཐོང་གི་རེད་ལབ་ན། ད་ཨིན་ཇི་གི་ཐ་སྙད་ལ་ཞུས་ན་ལེན་ཌ་མཱག་ཟེར་གི་འདུག་ལེན་ཌ་མཱག་ལབ་དུས་ཙམ་པ་ལ་ས་ཆ་གི་ ཅིག་ག་ལབ་དགོས་རེད། ས་ཆ་འདྲ་མི་འདྲ་ཅིག་ཅིག་ག་ཚོན་ཁྲ་འདྲ་མི་འདྲ་ཡོད་བསྡད་རྒྱུ་ས་ཆ་འདྲ་མང་པོ་ཅིག་མཐོང་གི་འདུག་བ། ད་འདི་ཅིག་ཤེས་དགོས་ཡ་ཅིག་གནས་ཚུལ་ཅིག་དེ་རེད། ས་ཆ་དེ་གི་རིགས་དེ་ཅིག་བྱས། ད་འདི་ནས་ཁྱེད་རང་ཚོ་གི་ས་བཀྲ་འདིའི་སྒང་ལ་ད་ཧ་གོ་དགོས་ཡ་ཅིག་གལ་ཆེ་ཤོས་དེ་ག་རེ་ལབ་ན། ད་རྒྱ་མཚོ་དེ་ག་དེ་རེད། དེའི་ནང་གི་རྒྱ་མཚོ་དེ་ཚོ་གནད་འགག་ཚ་པོ་ཞེ་པོ་ཅིག་རེད། ད་འདི་ཧ་གོ་དགོས་ཡ་གི་དོན་ཚན་གཉིས་པ་འདྲ་བོ་དེ་རེད། ད་ས་བཀྲ་འདིའི་སྒང་ལ་དོན་ཚན་གསུམ་པ་གལ་ཆེན་པོ་ཅིག་ག་རེ་ལབ་ན། འདིའི་སྒང་ལ་ཐིག་ཅིག་བརྒྱབ་ཡོད་ད། ཐིག་འདི་འཛམ་བུ་གླིང་དངོས་ཡོད་གནས་ཚུལ་འཛམ་བུ་གླིང་ཁོ་རང་སྒང་ལ་ཐིག་འདི་ཡོད་མ་རེད་ད། ཡིན་ན་ཡང་ང་རང་ཚོའི་མི་ཡིས་ད་ས་བཀྲའི་སྒང་ལ་ཐིག་འདི་བྲིས་བྱས་འཛམ་བུ་གླིང་གི་ས་ཆ་གནས། ས་ཆ་གནས་འདི་གའི་དེ་ངོ་ཤེས་ཡའི་ཆེད་དུ་ལ། ད་ཨིན་ཇི་གི་ཚིག་ལ་ཞུ་ན་ལོ་ཀེ་ཤན་ལབ་ཀྱི་འདུག་དེ་ངོ་ཤེས་ཡའི་ཆེད་དུ། ཨ་ནི་འདུག་སེ་ཐིག་བརྒྱབ་བྱས། ཨ་ནི་འདུག་སེ་འགྲོ་ཡ་ཅིག་ཡོད་རེད་ཞུ་ཡ་ཡོད། ད་ཐིག་འདི་ལ་སྡེ་ཚན་གཉིས་ཡོད་རེད། ཐིག་འདི་ལ་འདི་ནས་མར་ཐིག་ཅིག་འདུག་ད་ང་ཚོ་ནམ་རྒྱུན་སྐད་བཤད་སྟངས་བྱས་ན། སྲིད་དང་སྤང་ཟེར་ཡ་གི་ཐིག་ཅིག་སྲིད་ཅིག་ཡང་མིན་ན་གཞུང་དང་སྐྱོད་ཟེར་ཡ་ཅིག་ར། སྐྱོད་དང་གཞུང་། སྐྱོད་ཟེར་ཡ་ཅིག་དང་གཞུང་ཟེར་ཡ་ཅིག་བཤད་སྟངས་ཅིག་ར། ད་ཨིན་ཇི་གི་ཚིག་ལ་ཞུས་ན་ཨ་ནི་ཧོ་རི་ཛོན་ཊལ་ཟེར་ན་འདི་ནས་ཡར་ཞུ་དགོས་རེད། ཝར་ཊི་ཀལ་ཟེར་ན་འདུག་སེ་མར། དེ་ལ་ཝར་ཊི་ཀལ་ཟེར་གྱི་ཡོད་རེད། ཧོ་རི་ཛོན་ཊལ་ལབ་ན་ཐིག་འདུག་སེ་རེད། ད་དཔེར་ན་འདི་ཀླད་ཀོར་ཞིག་འདུག་འདི་མཐའ་ཀླད་ཀོར་ཞིག་འདུག་འདི་དང་འདི་ཀླད་ཀོར་བར་དུ་ལ་ཡ་ཐིག་ཅིག་འདུག་འདི་ཧོ་རི་ཛོན་ཊལ་ལའིན་རེད། འདི་ནས་འདི་ཀླད་ཀོར་ཞིག་འདུག་འདི་ནས་འདི་ཀླད་ཀོར་ཞིག་འདུག་འདི་ནས་མར་གྱི་ཐིག་འདི་གའི་འདི་ལ་ཨ་ནི་ཝར་ཊི་ཀལ་ཟེར་གྱི་འདུག་འདུག་སེ་བྱས་ནས་མར་ཡོད་རྒྱུ་འདུག་ཝར་ཊི་ཀལ་བྱས། འདི་ནས་ཧོ་རི་ཛོན་ཊལ་ཟེར་གྱི་འདུག་ད་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་གལ་ཆེན་པོ་རེད་ཞུ་ཡ། ད་འདི་ཐིག་འདི་ཚོ་གི་ག་རེ་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད། འདི་ཚོ་ང་ཚོ་ཤེས་དགོས་ཡ་གལ་ཆེན་པོ་རེད་ཞུ་ཡ། ད་ངས་དང་པོ་ག་རེ་ཞུ་འདོད་བྱུང་ན། ད་ས་ཆ་འདི་ལ་ལེན་མཱག་ཟེར་བ། ད་ཨིན་ཇིའི་ཚིག་འདི་ཁྱོད་ཚོ་ཤེས་འདོད་ཡོད་ན་ཚིག་འདི་རེད། ད་ལེན་མཱག་ཟེར་ཞུ་དོ། ད་ལེན་མཱག་འདི་གིས་ག་རེ་བསྟན་གྱི་ཡོད་རེད་ལབ་དུས་ཙམ་པ་ལ། འཛམ་བུ་གླིང་འདིའི་སྒང་གི་གླིང་ཕྲན་བདུན་ཟེར་དེ་བ། Seven continents ཟེར་དེ་ཨིན་ཇིའི་ཚིག་ངས་འདི་བྲིས་བཞག་ཡོད། Seven continents ཟེར་ཞུ་དོ། འདི་ལ་འཛམ་བུ་གླིང་གི་ད་ག་རེ་ཟེར། གླིང་ཆེན་ཟེར་བ་རེད། གླིང་ཕྲན་ཟེར་བ་རེད། ད་བདུན་འདི་བསྟན་གྱི་ཡོད་རེད། ད་འཛམ་བུ་གླིང་ལ་གླིང་ཆེན་པོ་བདུན་ཡོད་རེད་ཟེར་བ་རེད། ད་བདུན་འདི་ག་རེ་ག་རེ་རེད་ལབ་ན། འགྲེལ་བཤད་བརྒྱབ་ན། ད་བདུན་དང་དང་པོ་འདི་ག་རེ་ཧ་གོ་བ་ལ་ཨེ་ཤི་ཡ་ཟེར་དེ། ད་ད་ནང་ང་ཚོ་བསྡད་ཡ་དེ་ཨེ་ཤི་ཡ་ཟེར་དེ། དེ་ནས་གཉིས་པ་འདི་ག་རེ་ལབ་ན་ཨ་ཧྥི་རི་ཀ་ཟེར་དེ། མཁྱེན་སོང་། ཨ་ནི་ད་འདི་ནས་ག་ཟེར་བ་རེད། ཨ་ཧྥི་རི་ཀ་གི་རྗེས་ལ་ཡ་ཨ་ནི་ནོརཐ་ཨ་མེ་རི་ཀ་ཟེར་གཅིག་རེད། དེ་ནས་སའུཐ་ཨ་མེ་རི་ཀ་ཟེར་གཅིག་རེད། དེ་ནས་ཡོ་རོབ་ཟེར་གཅིག་རེད། ད་ཡོ་རོབ་དེ་མཁྱེན་སོང་། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ། ད་འདི་ནས་འདིའི་འོག་དེ་ལ་ཨོ་སི་ཀྲོ་ལི་ཡ་ཟེར་དེ་གཅིག་རེད། ད་ཨོ་སི་ཀྲོ་ལི་ཡ་གི་མཉམ་དུ་ལ་ཡ་ད་ཅིག་གླིང་ཆེན་གཅིག་ག་ཡོད་ལ་དེ་ལ་ཡོད། ད་དེ་དཀར་པོ་དཀར་རྐྱང་ཞིག་ད་ཨན་ཊར་ཊི་ཀ་ཟེར་ད་གཅིག་རེད། ད་གླིང་ཆེན་ཟེར། ད་གླིང་ཆེན་པོ་བརྩི་ཡོང་དུས་ཙམ་པ་བདུན་འདི་གྲངས་ཀ་བརྩི་དུས་འདུག་སེ་བརྩི་དགོས་ད། ད་བདུན་འདི་ག་རེ་ལབ་ན་ཨེ་ཤི་ཡ་གཅིག་བྱས། ཨ་ནི་ཡོ་རོབ་འདི་གཉིས་བྱས། ཨ་ནི་ཨ་ཧྥི་རི་ཀ་འདི་གསུམ་བྱས། ནོརཐ་ཨ་མེ་རི་ཀ་ཟེར། བྱང་ཨ་མེ་རི་ཀ་ཟེར་བ་རེད། དེ་ནས་ལྷོ་ཨ་མེ་རི་ཀ། སའུཐ་ཨ་མེ་རི་ཀ་ཟེར། འོ་ད་འདི་བྱས། ད་བྱེད་དུས་ཙམ་པ་ལ་ག་ཚོད་ཆགས་སོང་། ལྔ་ཆགས་སོང་། ཨོ་སི་ཀྲོ་ལི་ཡ་འདི་དྲུག་བྱས། ཨན་ཊར་ཊི་ཀ་ཟེར་བདུན། འདུག་སེ་འདི་ལ་ཡ་འཛམ་གླིང་གི་ད་གླིང་ཆེན་པོ་བདུན་ཟེར། གླིང་ཆེན་ལབ་པ་རེད། ད་གླིང་ཕྲན་ཟེར་བ་རེད། ད་གླིང་ཕྲན་ད་ཨིན་ཇིའི་ཚིག་ལ་ཞུས་ན་ཀོན་ཊི་ནེན་ཊི་ཟེར་ད། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཆ་བཞག་གི་ཡིན་ན། ཨེ་ཤི་ཡའི་ནང་ལོགས་ལ་མཛད་འཕྲིན་ཞེ་དྲག་རྒྱས་ཡོད་རེད། ད་ཡོ་རོབ་ནང་ལ་ཞེ་པོ་རྒྱས་ཡོད་རེད། ཨ་ནི་ད་ནང་བཞིན་ནོརཐ་ཨ་མེ་རི་ཀ་ལ་ད་ཤུགས་ཆེན་པོ་ཞེ་པོ་རྒྱས་རེད། སའུཐ་ཨ་མེ་རི་ཀ་ལ་ཤུགས་ཆེན་པོ་ཞེ་པོ་རྒྱས་ཡོད་རེད། ཨོ་སི་ཀྲོ་ལི་ཡ་ལ་རྒྱས་ཡོད་རེད། ད་ཨན་ཊར་ཊི་ཀ་དེ་བ་ད་སྤྱིར་བཏང་ནས་མི་ཁོ་རང་ཞེ་དྲག་ཉུང་ཉུང་རེད། ཡོད་ཁོ་རང་མ་རེད། ད་ད་ལྟ་གླིང་ཕྲན་གྱི་ནང་ལོགས་ལ་སྐུ་མདུན་ཡིད་བཞིན་ནོར་བུ་གི་མཛད་འཕྲིན་ཞེ་དྲག་རྒྱས་མེད་ས་གི་གླིང་ཕྲན་དེ་ག་རེ་ཆགས་ཀྱི་ཡོད་ཟེར་ན་ཨ་ཧྥི་རི་ཀ་དེ་ཆགས་ཀྱི་ཡོད། ད་ཨ་ཧྥི་རི་ཀ་ནང་ལ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དེ་ད་ལྟ་ཞེ་དྲག་རྒྱས་པོ་བྱུང་ཡོད་མ་རེད། སྤྱིར་བཏང་ནས་ཨ་ཧྥི་རི་ཀ་ལ་ཕེབས་ད་ཕེབས་ཡོད་དེ། དེ་ནི་ཉུང་ཉུང་རེད་མ་གཏོགས་མང་པོ་ཕེབས་ཐུབ་ཡོད་མ་རེད། ད་རྒྱ་ནག་གི་གནོན་ཤུགས་འོག་ལ་ཨ་ཧྥི་རི་ཀ་ལ་ད་མཛད་འཕྲིན་ཞེ་དྲག་རྒྱས་པོ་བྱུང་ཡོད་མ་རེད་ཞུ་ཡ་ཡིན། འོ་ད་འདི་རེད། ད་འདི་ཁྱེད་རང་ཚོ་ལ་ཡ་ངོ་སྤྲོད་བྱེད་དགོས་ཡ་གི་གླིང་ཕྲན་བདུན་ཟེར་ན། ད་གང་ལྟར་ཨིན་ཇི་གི་ཚིག་ལ་ཞུས་ན་ཀོན་ཊི་ནེན་ཊི་ཟེར་ཏེ། Seven continents ཟེར། ད་འདི་རེད་ཞུ་ཡ་ཡིན། ད་གཅིག་བྱས། ད་འདི་ནས་ང་ཚོ་རྒྱ་མཚོ་ངོ་ཤེས་དགོས་ཡ་གལ་ཆེན་པོ། ད་རྒྱ་མཚོ་འདི་ལ་ཡ་ད་ཅིག་ག་ལབ་དགོས་རེད། རྒྱ་མཚོ་འདི་ལ་རྒྱ་མཚོ་ཆེན་པོ་ད་བཞི། བརྩིས་བསྡད་ཡ་ཆགས་ཡོད་རེད་ཞུ་ཡ་ཡིན། འཛམ་བུ་གླིང་གི། ད་རྒྱ་མཚོ་ཆེན་པོ་བཞི་འདི་ནང་དང་པོ་ག་རེ་ལབ་ན་Pacific Ocean ཟེར་ཡ་དེ་རེད། ད་Pacific Ocean ལབ་ཡ་དེ་འདི་རེད། ད་འདི་Pacific Ocean ཟེར། ད་འདི་མཚོ་ཞིག་འདུག་འདི་ཚང་མ་Pacific Ocean། ཡིན་ནའི་འདི་ད་ནང་ང་ཚོ་ས་བཀྲ་དེ་འདུག་ཁ་ཕྱེ་བཞག་རེད་མ་གཏོགས་འདི་གི་གཞོགས་གཅིག་དེ་འདིར་སླེབས་བསྡད་ཡོད་རེད་ད། Pacific Ocean གཞོགས་གཅིག་དེ་ཡོད་ད། དེ་Pacific Ocean ལབ་ཡ་དེ་ད་གཅིག་རེད། ད་འདི་ནས་འདི་ངོས་ཀྱི་རྒྱ་མཚོ་འདི་གཅིག་ལ་Pacific Ocean ལབ་པ་རེད། ད་དེ་གཅིག་བྱས། ད་འདི་ནས་གཉིས་པ་འདི་ག་རེ་ལབ་ན་ཨ་ནི་Atlantic Ocean ཟེར། Atlantic Ocean ལབ་ད་འདི་ནས་མར་ཕྱིན་ད་འདི་ཚང་མ་ལོ་ལ་Atlantic Ocean ལབ་པ་རེད། ད་འདི་ཚང་མ་ལ་Atlantic Ocean ལབ་པ་རེད། དེ་ནས་འདི་ལ་ཡ་ཨ་ནི་Indian Ocean ལབ་པ་ད་རྒྱ་གར་གྱི་རྒྱ་མཚོ་ཟེར་བ་ད་དེ་Indian Ocean ཟེར་བ་ད་དེ་རྒྱ་གར་གྱི་འོག་ལ་ཡོད་ར་ཏག་ཏག་ཁོ་ར། འདི་གི་Indian Ocean ཟེར་གཅིག་རེད། ད་འཛམ་བུ་གླིང་ནང་ལོགས་ལ་རྒྱ་མཚོ་ཆེན་པོ་ལྔ་བརྩི་གི་ཡོད་ར། ད་ལྔ་བརྩི་དུས་ཙམ་པ་ནི་གཅིག་འདི་ག་བ་ཡོད་རེད་ལབ་ན་འདི་སྒང་ལ་ཡོད། ད་རྒྱ་མཚོ་གཅིག་འདི་ལ་Arctic Ocean ཟེར་བ་ད། Arctic Ocean ཟེར་གཅིག་རེད། ད་དེ་ནས་ཨ་ནི་རྒྱ་མཚོ་གཅིག་ག་བ་ཡོད་ལབ་ན་འདི་ལ་Southern Ocean ཟེར་ད། Southern Ocean ཟེར། ད་འདི་རྒྱ་མཚོ་ཆེན་པོ་ལྔ་དེ་འདུག་བརྩི་དགོས་རེད་ཞུ་ཡ་ཡིན། ད་འདི་ཆ་ཚང་ཁོ་ར་འདི་གི་རྒྱ་མཚོ་རིགས་ཅིག་འདུག་འདི་ཡི་ནང་ལ་Southern Ocean ལབ་ཀྱི་ཡོད་ད། ད་འདུག་བྱས་ནས་ད་རྒྱ་མཚོ་ཆེན་པོ་ལྔ་ཟེར་བརྩི་སྟངས་འདྲ་བོ་འདི་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཡིན་ན་ས་ཆ་ལ་ཡག་པོ་ལྟ་གི་ཡིན་ན་ས་ཆ་ཆེ་ཤོས་དེ་འཛམ་བུ་གླིང་ན་ས་ཆ་ཁྱོན་ཆེ་ཤོས་དེ་ག་རེ་ལབ་ན་ཨེ་ཤི་ཡ་དེ་རེད་ད། འཛམ་བུ་གླིང་ན་ས་ཆ་གི་རྒྱ་ཁྱོན་ཆེ་ཤོས་དེ་ག་རེ་ལབ་ན་ཨེ་ཤི་ཡ་དེ་རེད། དེ་ཁྱེད་རང་ཚོ་ཧ་གོ་དགོས་ཡ་དང་པོ། གླིང་ཕྲན་གྱི་ནང་ནས་གླིང་ཕྲན་ཆེ་ཤོས་དེ་ག་རེ་ལབ་དུས་ཙམ་པ་ལ་ཨ་ནི་ཨེ་ཤི་ཡ་དེ་རེད་ལབ་པ་རེད། ད་འོ་ན་གཉིས་པ་དེ་ག་རེ་ལབ་དུས་གཉིས་པ་དེ་ཨ་ཧྥི་རི་ཀ་དེ་རེད། གླིང་ཕྲན་ཆེ་ཤོས་གཉིས་པ་དེ་འཛམ་བུ་གླིང་ནང་ཨ་ཧྥི་རི་ཀ་དེ་རེད། ད་གླིང་ཕྲན་ཆེ་ཤོས་གསུམ་པ་དེ་ག་རེ་ལབ་ན་North America ལབ་ཡ་དེ་རེད། ཨ་ནི་གླིང་ཕྲན་ཆེ་ཤོས་ཀྱི་ཨ་ནི་གསུམ་པ་ཅིག་བཞི་པ་འདི་ག་རེ་ལབ་ན་South America ལབ་ཡ་དེ་རེད། ལྷོ་ཨ་མེ་རི་ཀ་བྱས། འོ་འདི་རེད། ཨ་ནི་གླིང་ཕྲན་ཆེ་ཤོས་ད་བཞི་པ་བྱས། ལྔ་པ་འདི་ག་རེ་ལབ་ན། ལྔ་པ་འདི་ཨ་ནི་ས་ཆ་རྒྱ་ཁྱོན་གྱི་ཆ་ནས་འདི་ཆེ་ཡ་རེད་ད། Antarctica ཟེར་ཡ་དེ་ཆེ་ཡ་རེད། དེ་ནས་དྲུག་པ་དེ་གཞི་ནས་ཡོ་རོབ་རེད་ད། ཡོ་རོབ་དེ་ས་ཆ་ཆུང་བ་གྲས་རེད་ད། ད་བདུན་པ་དེ་ཨ་ནི་གཞི་ནས་ག་ལ་ཨོ་སི་ཀྲོ་ལི་ཡ་རེད། ཨོ་སི་ཀྲོ་ལི་ཡ་དེ་གླིང་ཕྲན་ཚང་མ་ནང་ནས་ཆུང་ཤོས་དེ་ཨོ་སི་ཀྲོ་ལི་ཡ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་ད་འདིར་ཨོ་སི་ཀྲོ་ལི་ཡ་གི་གླིང་ཕྲན་འདི་ད་ཆུང་ཤོས་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་འདི་ཁྱེད་རང་ཚོ་ས་ཆའི་གི་རྒྱ་ཁྱོན་ཟེར་བ་རེད། ཆེ་ཆུང་གི་ཆ་ནས་བཤད་ཡོང་དུས་ད་ཆེ་ཤོས་དང་པོ་དེ་ཨེ་ཤི་ཡ་བྱས། དེ་ནས་གཉིས་པ་དེ་ཨ་ཧྥི་རི་ཀ་བྱས། གསུམ་པ་དེ་བྱང་ཨ་མེ་རི་ཀ་བྱས། བཞི་པ་དེ་ལྷོ་ཨ་མེ་རི་ཀ་བྱས། ལྔ་པ་དེ་ནི་ག་ཟེར་དགོས་རེད། ཨན་ཊར་ཊི་ཀ་བྱས། དྲུག་པ་དེ་ཡོ་རོབ་བྱས། བདུན་པ་དེ་གླིང་ཕྲན་བདུན་གྱི་ནང་མཐའ་མ་དེ་ཨོ་སི་ཀྲོ་ལི་ཡ་ཆགས་པ། ད་རྒྱ་ཁྱོན་ཆེ་ཆུང་གི་ཆ་ནས་བཤད་པ་ཡིན་ན་ད་དེ་རེད་ཞུ་ཡ་ཡིན། ད་འདི་ནས་གལ་ཆེ་བ་ཅིག་ག་རེ་ཡོད་ལབ་ན། གླིང་ཕྲན་འདི་ཚོ་ནང་ལོགས་ལ་ཡང་མི་འབོར་གྱི་གྲངས་ཀ་བརྩི་དགོས་ད། པོ་པུ་ལེ་ཤན་ལབ་ར་དབྱིན་ཇིའི་ཚིག་ལ་པོ་པུ་ལེ་ཤན་ལ་བརྩི་བ་ཡིན་ན། མི་འབོར་གྱི་ཆ་ནས་བརྩི་བ་ཡིན་ན་དང་པོ་འདི་ཨེ་ཤི་ཡ་རེད་ཡང་། རྒྱ་དཀར་ནག་གཉིས་ཀ་ཨེ་ཤི་ཡ་ནང་ཡོད་ར། ཨེ་ཤི་ཡ་འདི་ད་མི་འབོར་གྱི་ཆ་ནས་ད་མང་ཤོས་འདི་ཨེ་ཤི་ཡ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདི་ནས་གཉིས་པ་ག་རེ་ལབ་ན་ཨ་ཧྥི་རི་ཀ་རེད་ཡང་རང་འཇགས་རེད། དང་པོ་གཉིས་པ་ཡིན། ས་ཆ་རྒྱ་ཁྱོན་ཆ་ནས་ཁོ་ཆེ་ཤོས་རེད་ལ། མི་འབོར་གྱི་ཆ་ནས་ཁོ་གཉིས་དང་ཤོས་རེད། དང་པོ་གཉིས་པ་བྱས། ད་གསུམ་པ་འདི་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན་ད་གླིང་མི་འབོར་མང་ཤོས་གྲས་ནང་གསུམ་པ་འདི་ས་ཆ་རྒྱ་ཁྱོན་བྱས་ན་ད་གིན་ཁོ་བྱང་ཨ་མེ་རི་ཀ་འདི་ཆེ་ཡ་འདུག་ཡིན་ནའི་མི་འབོར་གྱི་ཆ་ནས་ཡོ་རོབ་འདི་ཆེ་ཡ་ད། ཡོ་རོབ་འདི་མི་འབོར་གྱི་ཆ་ནས་ད་གསུམ་པ་གྲས་སླེབས་ཡོད་རེད་ཞུ་ཡ། གླིང་ཕྲན་གྱི་ནང་གསུམ་པ་མི་འབོར་གྱི་ནང་། དེ་ནས་མི་འབོར་གྱི་ནང་ནས་བཞི་པ་འདི་ཨ་ནི་གཞི་ནས་བྱང་ཨ་མེ་རི་ཀ་ཆགས་ད། ཡོ་རོབ་ལས་ཀྱང་བྱང་ཨ་མེ་རི་ཀའི་མི་འབོར་འདི་ཉུང་བ་ཡོད་ད། ལྔ་པ་འདི་ཨ་ནི་འདི་ཆགས་པ་རེད་ད། འདི་ལྷོ་ཨ་མེ་རི་ཀ་འདི་ཆགས་པ་རེད་ཞུ་ཡ་ཡིན། ད་དྲུག་པ། ད་དྲུག་པ་བརྩི་ཡོང་དུས་ཙམ་པ་ལ། ད་འདི་གཉིས་ལྷག་སོང་། ཨན་ཊར་ཊི་ཀ་དང་ཨོ་སི་ཀྲོ་ལི་ཡ་གཉིས། ད་ཨན་ཊར་ཊི་ཀ་ལབ་ཡ་དེ་ལ་མི་འབོར་ཧ་ལམ་མེད་པ་འདྲ་བོ་ཅིག་རེད་ད། ད་མ་འདི་རྗེས་ལ་ད་དྲུག་པ་འདི་ཨོ་སི་ཀྲོ་ལི་ཡ་ཆགས་པ་རེད། ཨ་ནི་གཞི་ནས་བདུན་པ་འདི་ཨན་ཊར་ཊི་ཀ་ཟེར་ཆགས་ཡོད། ད་ཨན་ཊར་ཊི་ཀ་ལབ་ཡ་དེ་ལ་མི་ཧ་ལམ་ཅིག་མེད་པ་འདྲ་བོ་ཅིག་བརྩི་གི་འདུག་ལ་ཡང་མི་ཏོག་ཙམ་ཡོད་པའི་བཟོ་འདྲ་བཤད་ཀྱི་འདུག་ད་གང་ཞིག་ཡག་པོ་ཅིག་ད་མགོ་ཚོས་མ་སོང་། གང་ལྟར་མི་འབོར་ནང་ནས་མི་འབོར་གྱི་གྲངས་ནང་བརྩི་དུས་ད་ཆུང་ཤོས་འདྲ་བོ་དེ་ཨན་ཊར་ཊི་ཀ་ཟེར་འདི་རེད་ད། འོ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་ ག་ཟེར་བ་རེད། པོ་པུ་ལེ་ཤན་གྱི་ཆ་ནས་བཤད་སྟངས་གཅིག་བྱས། ད་རྒྱ་མཚོ་ནང་ནས་ཆེ་ཤོས་ག་རེ། རྒྱ་མཚོ་ཆེ་ཤོས་དེ་ད་རྒྱ་མཚོ་ཆེ་ཤོས་ལབ་ཡས་ཀྱི་ཚད་འདི་རྒྱབ་སྟངས་འདི་འཛམ་བུ་གླིང་གི་ཚད་རྒྱབ་སྟངས་འདི་ལ་མང་པོ་ཞེ་པོ་ཅིག་བརྩི་གི་འདུག་ད་དང་པོ་འདི་ག་རེ། ཀི་ལོ་མི་ཊར་ཕར་ཚུར་ཞེང་ཁ། རྒྱ་མཚོ་འདི་གི་ཞེང་ཁ་བརྩི་གི་རེད། ཀི་ལོ་མི་ཊར་རྒྱ་ཁྱོན་གཅིག་བརྩི་གི་རེད། དེ་ནས་རྒྱ་མཚོ་འདི་གི་གཏིང་ཟབ་ལོས་བརྩི་གི་འདུག་མར་གཏིང་ཟབ་པོ་གཅིག་བྱས། གསུམ་པ་འདི་ལ་ཨ་ནི་རྒྱ་མཚོ་འདིའི་ནང་ལོགས་ལ་ཆུ་ཡི་གྲངས་འབོར། ད་ཆུ་ཡི་ད་འབོར་ག་ལབ་པ་རེད། མང་ཉུང་། འདི་ལ་ཨིན་ཇི་གི་ཚིག་ལ་ཞུས་ན་ཝོ་ལིའམ་ལབ་པ་རེད། ཝོ་ལིའམ་མང་ཉུང་ག་ཚོད། ད་འདི་ཚང་མ་ལ་ལྟ་གི་ཡོད། འདི་ནང་ལ་ཡང་གཅིག་ག་རེ། ཀོ་སི་ཊལ་ལའིན་ལབ་ཅིག་བརྩི་གི་ཡོད་རེད། ད་ཀོ་སི་ཊལ་ལའིན་ལབ་ནི་བོད་སྐད་ལ་ག་རེ་ཞུ་དགོས་ན་ཧ་གོ་མ་སོང་། ད་གང་ལྟར་འདི་ཚོ་ཐིག་ཅིག་འདུག་ཐིག་འདི་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་དགོས་པ་རེད། ད་ངས་བོད་སྐད་ནང་ལ་ཚིག་འདི་ཏག་ཏག་བསྒྱུར་ཤེས་མ་སོང་། ད་གང་ལྟར་རྒྱ་མཚོ་ཆེན་པོ་ལྔ་ཡོད་པའི་ནང་ནས་རྒྱ་མཚོ་ཆེ་ཤོས་དེ་ག་རེ་ལབ་དུས་འདི་རེད། ད་པེ་སི་ཕིག་ཨོ་ཤན་ལབ་དེ་ཆེ་ཤོས་དེ་རེད། ད་རྒྱ་མཚོ་ཆེན་པོ་ནང་ཆེ་ཤོས་དེ་པེ་སི་ཕིག་ཨོ་ཤན་ལབ་དེ་རྒྱ་མཚོའི་ནང་ནས་ཆེ་ཤོས་དེ་བརྩི་དགོས་རེད། ད་འདི་ཕྱོགས་གཅིག་དེ་ལ་འདུག་ཕྱོགས་གཅིག་དེ་ལ་སླེབས་དེ་རེད། ད་འདི་ད་ལྟ་ང་ཚོ་ཨིན་ཌི་ཡ་ཁ་ཕྱེ་བ་ཡིན་ཙང་ས་བཀྲ་ཁ་ཕྱེ་བ་ཡིན་ཙང་ཨ་ནི་ཕྱོགས་གཅིག་དེ་ལ་སླེབས་རེད་མ་གཏོགས་དངོས་གནས་དྲང་གནས་ཕར་སྦྱར་ན་ཁོ་གཉིས་གཅིག་ཆགས་བསྡད་ཡོད་རེད་ད། མཁྱེན་སོང་། འོ་དེ་ཡིན་ཙང་ཨ་ནི་དེ་ལ་ཡ་རྒྱ་མཚོའི་ནང་ནས་ཆེ་ཤོས་དེ་པེ་སི་ཕིག་རྒྱ་མཚོ་ཟེར། ད་ང་ཚོ་བོད་སྐད་ནང་ལ་ག་རེ་ཞུ་གི་ན་གང་ཧ་གོ་མ་སོང་། པེ་སི་ཕིག་ཨོ་ཤན་ལབ་དེ་ཨིན་ཇིའི་ཚིག་ལ། ད་གཉིས་པ་དེ་ག་རེ་ལབ་སོང་བ་ཨེཊ་ལན་ཊིག་ཨོ་ཤན་ལབ། རྒྱ་མཚོ་འདི་རེད། ད་འདི་ཁྱོན་དེ་ཆ་ཚང་ཅིག་ཨེཊ་ལན་ཊིག་ཨོ་ཤན་ལ་བརྩི་དགོས་རེད་ད། འོ་ད་འདི་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་རྒྱ་མཚོ་ཆེ་ཤོས་གསུམ་པ་དེ་ག་རེ་ཆགས་ཡོད་ལབ་ན་རྒྱ་གར་གྱི་རྒྱ་མཚོ་ཟེར་ཏེ་ད་འདིར་ཨིན་ཌི་ཡན་ཨོ་ཤན་ལབ་ད་ཆེ་ཤོས་གསུམ་པ་འདྲ་བོ་བརྩི་དགོས་རེད་ཞེས། ད་རྒྱ་མཚོ་ཆེ་ཤོས་ནང་ནས་བཞི་པ་དེ་ག་རེ་བརྩི་དགོས་ལབ་རྒྱ་མཚོའི་ངོས་ནང་འདི་སྒང་དེ་ལ་ཨར་ཊིག་ཨོ་ཤན་ལབ་དེ་བཞི་པ་ཆགས་ཡོད་རེད་ད། དགོངས་དག་དགོངས་དག་མ་རེད་མ་རེད། བཞི་པ་འདི་འདི་ཆགས་ཡོད་རེད། མ་དེ་སའུ་ཐརན་ཨོ་ཤན་ཟེར་ཆགས་ཡོད་རེད། དགོངས་དག་ཨ་ནི་ཨར་ཊིག་ཨོ་ཤན་འདི་ད་རྒྱ་མཚོའི་ནང་ལོགས་ལ་ཆུང་ཤོས་དེ་ལྔ་པ་དེ་ཆགས་ཡོད་རེད་ཞུ་ཡ་ཡིན། རྒྱ་མཚོ་ཆེན་པོ་ལྔ་ནང་ནས་མཐའ་མ་འདི་ཨར་ཊིག་ཨོ་ཤན་ལབ་ཡ་དེ་ཆུང་ཤོས་གྲས་བརྩི་དགོས་ད། འོ་ད་འདུག་སེ་བྱས་ནས་བརྩི་དགོས་རེད་ཅེས་ནས་ཞུ་ཡ་ཡིན། ད་ས་བཀྲ་གི་ནང་ལོགས་ལ་ད་དོ་སྣང་བྱེད་དགོས་ཡ་དེ་ག་རེ་ལྷག་སོང་། ད་ང་ཚོ་ལྷག་མ་དེ་ཐིག་དེ་གས་ལྷག་སོང་། ད་ཐིག་འདི་ལ་དོ་སྣང་བྱེད་དགོས་རེད། ད་ཐིག་འདི་ལ་དེ་དཀྱིལ་མ་ཏག་ཏག་ཐིག་ཞིག་འདུག་དེ་ཀླད་ཀོར་ཡོད་ས་དེ་ནས་ཕྱིན་དེ་ཀླད་ཀོར་ཡོད་ས་བར་དེ་ལ་ཐིག་ཅིག་འདུག་དེ་ཐིག་འདི་མིང་ལ་ཨིན་ཇི་གི་ཚིག་ལ་ག་ལབ་རེད། ཨི་ཁོ་ཊར་ལབ་པ། ད་ཨི་ཁོ་ཊར་འཛམ་བུ་གླིང་དཀྱིལ་མ་གི་ཐིག་དེ་བརྩི་དགོས་རེད་ད། དེ་ཧོ་རི་ཛོན་ཊལ་བ་ཁོ་ཧོ་རི་ཛོན་ཊལ་ལབ་དུས་ག་ལབ་རེད། ག་ལབ་རེད་ད། འཕྲེད་དང་གཞུང་ལབ་ཡ་ཡོད་ར། ད་འདི་འཕྲེད་ཀྱི་ཐིག་འདི་བྱས། གཞུང་གི་ཐིག་ལབ་ན་ཡར་དེ་རེད་བ། བྱས་ཙང་འཕྲེད་ཀྱི་ཐིག་འདི་འདི་གི་དཀྱིལ་མ་ཏག་ཏག་འདི་ལ་ཡ་ཨིན་ཇི་གི་ཚིག་ལ་ག་རེ་ཨི་ཁོ་ཊར་ཟེར་དེ་ཞིག་འདུག་ཨི་ཁོ་ཊར་ལབ་པ། ད་འདི་འཛམ་བུ་གླིང་གི་ནམ་རྒྱུན་ཉི་མ་དཀྱིལ་མ་ཏག་ཏག་ཕོག་ས་འདྲ་བོ་ཅིག་བརྩི་གི་ཡོད་རེད་ཞུ་ཡ་ཡིན། ཨི་ཁོ་ཊར་ཟེར་དེ་རེད། ད་འདི་ཁྱེད་རང་ཚོ་ཐིག་འདི་ངེས་པར་དུ་ཤེས་དགོས་ཡ་གལ་ཆེ་ཤོས་གཅིག་ཆགས་ཡོད་ད། ས་བཀྲ་འདི་འདིའི་མིང་ལ་ཨི་ཁོ་ཊར་ལབ་པ། ད་དཀྱིལ་ཐིག་ཟེར་བ་རེད། དཀྱིལ་གྱི་ཐིག་འདྲ་བོ་ཅིག་རེད། ད་འདི་ནས་ཡང་རྒྱུ་འདི་ནས་མར་གཞུང་གི་དཀྱིལ་ཐིག་ཞིག་ཡོད་རེད། འདི་ལ་ཨིན་ཇི་གི་ཚིག་ལ་དེ་བྲིས་འདུག Prime Meridian ཟེར་ད། Prime Meridian ཟེར་ད། འདི་ཨིན་ཇི་མིན་ཇི་ཤེས་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། སྒང་འདི་ལ་ཨི་ཁོ་ཊར་བྱས། འདི་ལ་ཡ་Prime Meridian ཟེར་ད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ། འདི་ཐིག་འདི་མིང་ལ་Prime Meridian ཟེར་གི་རེད་ཞུ་ཡ་ཡིན། ད་འདི་འདྲ་ཡིན་དུས་ཙམ་པ་ལ་འདི་ཐིག་འདི་གི་ཐིག་འདི་ཞིག་འདུག་དཀྱིལ་མ་གི་ཐིག་འདི་འདི་གི་སྒང་ཅིག་འདུག་འདི་སྒང་ཡིན་ཕྱིན་ཚང་མ་ལོ་ལ་ཨ་ནི་ཨིན་ཇི་གི་ཚིག་ལ་ག་རེ་ལབ་དགོས་རེད་ཞུས་པ་ཡིན་ན། Northern Hemisphere ལབ་པ། ད་ཁོང་ཚོས་ནོར་ཐརན་ལབ་ན་ཡ་བྱང་གི་གྲས་ལ་ཡ་བརྩི་དགོས་རེད། འདི་མན་ཆད་ཐིག་འདི་འོག་ལ་ཡོད་བསྡད་རྒྱུ་དེ་ཚོ་ལ་ Southern Hemisphere ཟེར་ཚིག་འདི་བེད་སྤྱོད་བཏང་བ་ད། བེད་སྤྱོད་བཏང་བ་ལ་ལྷོ་ཡི་ད་ཧེ་མི་སི་ཕི་ཡར། ད་ཧེ་མི་སི་ཕི་ཡར་ལབ་ཡ་གི་ཚིག་འདི་བོད་སྐད་ནང་ལ་ད་ག་རེ་ཞིག་ལབ་ཀྱི་ཡོད་ན་ངས་མི་ཤེས། ད་གང་ལྟར་མིང་འདི་འདུག་སེ་བཏགས་དགོས། Southern Hemisphere དང་ Northern Hemisphere ཟེར་ནས་མིང་འདི་བཏགས་ཡོད་རེད་ཅེས་ཞུ་ཡ་ཡིན། ད་གལ་ཆེན་པོ་གཅིག་ཡོད་རེད། ད་གལ་ཆེན་པོ་གཅིག་འདི་དོ་སྣང་བྱེད་དགོས་ཡ་ག་རེ་ཡོད་ལབ་ན། འདི་ཐིག་འདི་དང་འདི་ཐིག་འདི་གཉིས་ཤིག་འདུག་ད་ལྟ་འདི་འཕྲེད་ཀྱི་ཨི་ཁོ་ཊར་གྱི་ཐིག་འདི་དང་ཨ་ནི་པ་རའིམ་མེ་རི་ཌི་ཡན་གྱི་ཐིག་གཉིས་འདུག་ཐིག་གཉིས་འདི་དཀྱིལ་མ་ཏག་ཏག་ཐུག་ས་ཅིག་ཡོད་ར། འདི་ཐུག་ས་འདི་ཡང་ས་ཆ་འདི་ལ་ཡ་གནད་འགག་ཚ་བོ་ཞེ་པོ་ཅིག་བརྩི་གི་ཡོད་རེད་ད། ནམ་རྒྱུན་ས་བཀྲའི་གི་ གནས་ཚུལ་ག་སློབ་སྦྱོང་བྱེད་དུས་ཡང་འདི་དཀྱིལ་མ་ཏག་ཏག་དེ་ལ་ཡ། དཀྱིལ་མ་དེ་ཡིན་རྒྱུ་རྒྱ་མཚོ་ཅིག་སྒང་ལ་འཁེལ་ཡོད། ད་ཡིན་ན་རྒྱ་མཚོ་ཡིན་ན་ཡ། ཨ་ཧྥི་རི་ཀ་གི་ས་ཆ་ཅིག་གི་རྒྱ་མཚོ་ཅིག་ཐག་ཉེ་བོ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ཧྥི་རི་ཀ་དང་ཐག་ཉེ་བོ་ཡོད་པ་ཡིན་ཙང་། ད་འདི་ལ་ཡ་མིང་འདི་ལ་ཨ་ནི་ག་རེ་བཏགས་ཀྱི་ཡོད་རེད་ལབ་ན། འདིའི་མིང་འདི་ལ་ད་འདི་ཟེར། ད་ཁྱེད་རང་ཚོ་རྗེས་མ་དོ་སྣང་བྱས་ནས་གཟིགས་པ་ཡིན་ན་ད་འདིར་Gulf of Guinea ཟེར། Guinea ཟེར་དེ་ད་Guinea ལབ་དེ་Gulf of Guinea ལབ། ད་འདི་ས་ཆ་འདི་རྒྱུ་འདི་འདི་ལ་ཨ་ཧྥི་རི་ཀ་གི་ས་འདི་འདི་ངོས་ཀྱི་རྒྱ་མཚོ་འདི་ལ་མིང་འདི་བཏགས་ཡོད་རེད། བྱས་ཙང་འདི་དཀྱིལ་མ་འདི་ལ་མིང་འདི་རང་འཇགས་ད་ག་རང་བཏགས་བཞག་ཡོད་རེད་ཞུ་ཡ་ཡིན། འོ་འདི་གཅིག་རེད། ད་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཐིག་འདི་གི་འོག་འདི་ལ་ཡ་ལྷོ་བརྩི་གི་ཡོད་རེད། ཐིག་འདི་གི་སྒང་འདི་ལ་བྱང་བརྩི་གི་ཡོད་པ་ཡིན་ཙང་། འདིའི་ངོས་ཀྱི་རྒྱ་མཚོ་འདི་ལ་ཡ་ཁོ་ཚོས་ག་རེ་Southern Pacific Ocean ལབ་ཡོད་རེད། ད་འདི་ད་ག་རང་རྒྱ་མཚོ་ད་ག་རང་ཕྱོགས་གཅིག་ད་ག་ལ་ཡོད་རེད། འདི་ལ་ཡ་Northern Pacific Ocean ལབ་ཡོད། ད་མིང་འདི་འདུག་སེ་བཏགས་བཞག་ཡོད་རེད། ད་ག་ནང་བཞིན་Atlantic Ocean འདི་ལ་ཐིག་འདིའི་སྒང་ལ་ཡོད་པའི་རྒྱ་མཚོ་འདི་Atlantic Ocean ཡིན་པ་ཅིག་ལ་Northern Atlantic Ocean ལབ་པ། ཐིག་འདིའི་འོག་ལ་ཡོད་པའི་རྒྱ་མཚོ་འདི་ལ་ཡ་South Atlantic Ocean ཟེར་འདུག་སེ་མིང་བཏགས་ཡོད་རེད་ཞུ་ཡ། ད་ཁོ་གཉིས་ཁྱད་པར་འདྲ་པོ་ཅིག་དེ་ཡོད་རེད། འོ་འདི་བྱས་བྱས། ད་འདི་ང་ཚོས་ཀྱི་ཤེས་དགོས་ཡ་གི་ད་གལ་ཆེན་པོ་ཅིག་དེ་རེད་ཞུ་ཡ་ཡིན། ད་ཐིག་འདིའི་ནང་ལ་ད་ད་ལྟ་འདི་ཐིག་འདི་ཞིག་འདུག་ཨ། ཨེ་ཀུ་ཌོར་གྱི་ཐིག་གི་ཚུར་ཕྱོགས་འདི་ལ་འདི་སྒང་ལ་ཐིག་འདི་འདྲའི་བརྒྱབ་དང་དེ་ཚོ་ཚང་མ་ཡ་འདི་ལ་ཡ་ཐིག་འདི་ལ་ག་རེ་ལབ་པ་རེད། Latitude ཟེར་བ་རེད། གཅིག་འདི་ལ་ད་འདི་ནས་མར་གྱི་ཐིག་ཞིག་འདུག་ཨ། འདི་འདི་འདྲའི་ཞིག་མར་ཞིག་འཐེན་བཞག་གི་ཐིག་ཞིག་འདུག་ཨ། འདི་ནས་མར་ཞིག་ཐིག་བཞག་ཐིག་འདི་ནས་མང་པོ་ཞིག་འདུག་ཨ། འོ་འདི་ལ་ག་རེ་Longitude ལབ་པ་རེད་ད། Latitude དང་Longitude ཟེར་ནས་ད་Longitude ལབ་ནས་གཉིས་ཡོད་རེད་ད། བྱས་ཙང་Latitude དང་Longitude ལབ་འདི་འདི་བྱས་ཁོ་གཉིས་བར་ལ་ཁྱད་པར་དེ་ག་རེ་ཡོད་རེད་ལབ་ན། Latitude ཡིན་ན་ཐིག་སྔ་མ་དང་ཐིག་རྗེས་མ་གཉིས་བར་ལ་Parallel ལབ་ད་དབྱིན་ཇིའི་ཚིག་ལ་Parallel ལབ་ན་ཁོ་གཉིས་བར་ལ་ཆེ་ཆུང་ཁྱད་པར་ཡོད་མ་རེད། སྟོང་ཆ་དེ་གཅིག་པ་གཅིག་རྐྱང་ཡོད་རེད། ཡིན་ནའང་Longitude ལ་ལྟ་གི་ཡིན་ན་ཐིག་གཉིས་ལ་ཡང་ཁྱད་པར་ཞེ་པོ་ཡོད་རེད། ད་དཔེར་ན་འདི་ནས་མར་དང་པོ་འགོ་བཙུགས་དུས་ཆུང་ཆུང་ཞིག་ཡར་ཆེར་ཆེར་ཆེར་འདི་གཉིས་བར་སྟོང་ཆ་དེ་ཆེར་ཆེར་ཆེར་འགྲོ་གི་འདུག་ཡར་མར་མར་མར་ཕར་ཕར་ཕར་ཆུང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 ་འགྲོ་གི་ཡོད་རེད། འོ་འདི་ནང་བཞིན། ད་འདི་འདྲ་བོ་ཆ་བཞག་ཡིན་ན། འདི་འདྲ་བོ་ཆ་བཞག་ཡིན་ན། ཐིག་འགོ་བཙུགས་ས་གཉིས་བར་གྱི་སྟོང་ཆ་འདི་ནས་བཟུང་ནས་མ་གི་འདི་བར་དུ་ལ་ཡ་ཆ་ཚང་གཅིག་པ་གཅིག་རྐྱང་། སྟོང་ཆ་འདི་ཆེ་ཆུང་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ་ལ་Latitude འདི་Parallel སྒང་འགྲོ་གི་ཡོད་རེད་ལབ་པ་རེད། Longitude འདི་ག་རེ་ཆགས་ཡོད་རེད་ལབ་ཙམ་པ་ལ་ཨ་ནི་ཐིག་འདི་ལ་Parallel ཆགས་ཡོད་མ་རེད། གུག་གུག་བསྡད་པའི་བཟོ་འདྲ་ཞིག་འོ་འདི་འདྲ་འདྲ་བོ་བརྩི་གི་ཡོད་རེད་ཞེས། ད་འདི་ང་ཚོ་གི་དོ་སྣང་སྤྲད་དགོས་ཡ་གི་ཨ་ནི་གལ་ཆེན་པོ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཞིག་རེད་ཅེས་ཞུ་ཡ་ཡིན། ད་ང་ཚོ་ས་བཀྲ་ལྟ་དུས་ཙམ་པ་ལ་ཨ་ནི་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་གཅིག་ག་རེ་ཡོད་རེད་ལབ་ན། ས་བཀྲའི་གི་ནམ་རྒྱུན་རི་མོ་དེ་ཚོ་ནང་ལ་མིང་གཅིག་ཐོན་གྱི་ཡོད་རེད། མིང་འདི་ག་རེ་རེད་ལབ་ན། གཅིག་ག་རེ་རེད་ལབ་ན་ཨ་ནི་Oceania ཟེར་གཅིག་ཐོན་གྱི་ཡོད་རེད། གཅིག་ལ་Eurasia ཟེར་གཅིག་ཐ་སྙད་གཉིས་ཐོན་གྱི་ཡོད་རེད། བྱས་ཙང་Oceania ལབ་ཡ་འདི་ག་རེ་ལབ་པ་རེད་ལབ་ན། Australia འདི་ལ་ཡ་Oceania ཟེར་འདི་བྲིས་འདུག Australia and Oceania བྲིས་འདུག་བྱས་ཙང་Oceania ག་རེ་བྱས་ནས་ལབ་པ་རེད་ལབ་ན། Australia ལབ་ན་ཁོ་རང་རྒྱལ་ཁབ་ཅིག་རེད། ཡིན་ནའི་འདིའི་འོག་ལ་ཡ་ཨ་ནི་ཅིག་རྒྱལ་ཁབ་ཡིན་པ་ཅིག་ལ་ཨ་ནི་ག་རེ་ལབ་པ་རེད་ད། འཐོར་བསྡད་རྒྱུ་གི་Island ལབ་པ་རེད། གླིང་ག་ས་གླིང་ཕྲན་ཆུང་ཆུང་འདི་འདྲ་རྒྱལ་ཁབ་ཡིན་པ་མང་པོ་ཡོད་རེད། འདི་ཚང་མ་གཅིག་ལ་བརྩིས་ནས་ཨ་ནི་གཅིག་ལ་བརྩིས་ནས་ཨ་ནི་ཁོ་ག་ལ་འདི་གི་ས་ཆ་འདི་ཚང་མ་ཁྱོན་ཡོངས་ཀྱི་ས་ཆ་འདི་མིང་ལ་ཡ་Oceania ལབ་པ་རེད། Oceania ལབ་དུས་ཙམ་པ་ལ་Australia དང་འདི་གཡས་གཡོན་གྱི་ཨ་ནི་Island ཆུང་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 གི་རྒྱལ་ཁབ་འདི་གའི་ཚང་མ་ཚུར་བསྡོམས་བཞག་རྒྱུ་དེ་ལ་Oceania ལབ་ཀྱི་ཡོད་རེད། Australia ལབ་ན་ཁོ་རྒྱལ་ཁབ་འདི་ག་རང་མ་གཏོགས་གོ་གི་མ་རེད། འདི་དེ་ཚོ་གོ་གི་ཡོད་མ་རེད། ད་ཡིན་ནའི་Oceania ལབ་དུས་འདི་ཆ་ཚང་གོ་གི་རེད། ད་འདི་ང་ཚོ་ནམ་རྒྱུན་ས་བཀྲ་ལྟ་དུས་ཙམ་པ་ལ་Oceania ལབ་ཡ་ཚིག་འདི་ཡང་ཡང་ཐོན་བསྡད་འདུག་འདི་ཡོད་དུས་ཙམ་པ་འདི་དེ་ཚོ་ཚང་མ་ལ་གོ་གི་ཡོད་དྲན་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ཚིག་གཞན་དག་ཅིག་ཡོད། ད་འདི་ད་ལྟ་འདི་ས་བཀྲ་དེ་ན་ཐོན་གི་མི་འདུག་ངས་འདི་བྲིས་ནས་བཞག་ཡོད་ཁྱེད་རང་ཚོ། Eurasia ལབ་ནས། Eurasia ལབ་ཡ་དེ་དཔེ་ནམ་རྒྱུན་དེབ་ཀློག་དུས་ཚབ་དེ་ནས་Geography གི་དེབ་དེ་ནས་ཀློག་དུས་ཚིག་དེ་ཡང་ཡང་ཐོན་བསྡད་ཡ་ཅིག་རེད། དེ་གལ་ཆེན་པོ་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་འདྲ་གང་མ་རེད། དེ་ག་རེ་དང་འབྲེལ་བ་ཡོད་རེད་ལབ་ན་འདི་དང་འབྲེལ་བ་ཡོད། ཨེ་ཤི་ཡ་དང་ཡོ་རོབ་གཉིས་དེ་སྦྱར་བསྡད་ཡོད་ད། ཨེ་ཤི་ཡ་དང་ཡོ་རོབ་གཉིས་སྦྱར་བསྡད་ཡོད་རེད། བྱས་ཙང་ཨེ་ཤི་ཡ་དང་ཡོ་རོབ་གཉིས་དེ་ས་དེ་ཚུར་སྦྱར་བསྡད་ཡོད་པ་ཡིན་ཙང་འདི་གཉིས་བར་དུ་དབྱེ་བ་ཕྱེ་ཡ་གི་ས་ཆ་གཅིག་ ས་ཆ་ནང་ནས་ད་རི། ད་རི་སྐད་གྲགས་ཚ་པོ་ཞེ་པོ་ཅིག་ཡོད་ས་རེད་བ། ད་རི་འདིའི་མིང་ལ་ཡུ་རེ་ཤི་ཡ་ལབ་པ། བྱས་ཙང་རི་འདིའི་ཕར་ཁ་དེ་ཨེ་ཤི་ཡ་དང་རི་འདི་ཚུར་ཁ་དེ་ཡོ་རོབ་ནང་ཆ་ཚུད་འགྲོ་གི་ཡོད་ས་རེད་བ། བྱས་ཙང་ཡུ་རེ་ཤི་ཡ་ལབ་ཡ་གི་ཚིག་འདི་ཡང་ཡང་ཐོན་བསྡད་ཡ་ཅིག་འདི་འདྲའི་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་ས་བཀྲ་དང་འབྲེལ་བའི་ངོ་སྤྲོད་འདྲ་བོ་ཅིག་ད་རྒྱ་ཆེན་པོ་དང་གཏིང་ཟབ་པོ་འདི་འདྲའི་ད་ངས་ཞུས་མེད། ད་ཡིན་ནའི་གི་ཅིག་ད་ག་ལབ་པ་ཅིག་ངོ་སྤྲོད་བིག་བིག་འདྲ་བོ་ཅིག་ད་གང་ལྟར་ཅིག་ག་ལ་ག་ཙམ་འདྲ་བོ་ཅིག་གཞི་རྩའི་གི་ད་ཅིག་གཞི་རིམ་གྱི་ཧ་གོ་དགོས་ཡ་གི་གནས་ཚུལ་གནད་འགག་ཆེ་བ་ཁ་ཤས་ཅིག་ངས་དེ་རིང་འདི་ནས་མར་ཞུས་བཞག་ཡོད་ཞུ་ཡ་ཡིན། ད་དེ་ཚོ་གཏིང་ཟབ་པོ་ཞིག་འགྲོ་ན་ཡང་ཁོ་སློབ་སྦྱོང་བྱེད་ཡ་ད་མང་པོ་ཡོད། ད་དཔེར་ན་ལོང་ཇི་ཊུཌ་དང་ལེ་ཊི་ཊུཌ་ལབ་ཡ་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ང་ཚོས་སློབ་སྦྱོང་བྱེད་དགོས་ཡ་དེ་འདྲའི་མང་པོ་ཡོད། ད་དེ་ཚོ་དེ་རིང་འདི་ལ་ཞུ་གི་མེད་ཞུ་ཡ་ཡིན། ད་གང་ལྟར་ངོ་སྤྲོད་མདོར་བསྡུས་སུ་འགྲོ་ས་བཀྲའི་གི་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་ཞུས་ཐུབ་ཡོད་བསམ་བསམ་འདྲ་ཞིག་དྲན་གྱི་འདུག་དེ་འདྲའི་འདྲ་བོ་ཅིག་འོ་ད་ག་ཡིན། ཐུགས་རྗེ་གནང་།